རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ཀུན་གླེང་གི་གླེང་མོལ་ཚན་པ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་བརྗོད་གཞི་ནི་ནད་ཡམས་སྐབས་སུ་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་ཇི་ཙམ་སྒྲུབ་རྒྱུ་ཡོད་མེད་དང་། གཞན་ཡང་ཕྱི་རྒྱལ་བ་ཞིག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐད་ལ་གདེང་འཇོག་ཇི་ཙམ་བྱེད་ཀྱི་ཡོད་མེད་ཐད། མཁན་པོ་ཌེ་ཝིད་ཀརྨ་ཆོས་འཕེལ་ལགས་དང་གླེང་མོལ་ཞུ་རྒྱུ་ཡིན། མཁན་པོ་ཌེ་ཝིད་ཀརྨ་ཆོས་འཕེལ་ལགས་ནི་ཨ་རི་བ་ཞིག་ཡིན་པ་དང་། དེང་སྐབས་ཁ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་གྱི་ཁྲ་འགུ་དགོན་པར་བཞུགས་བཞིན་ཡོད་པ་རེད། ཁོང་ནི་ཁྲ་འགུ་དགོན་པ་ནས་མཁན་པོའི་སློབ་གཉེར་ཐོན་ཡོད་པ་དང་། དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དབྱིན་སྐད་ཀྱི་གསུང་སྒྱུར་གནང་བཞིན་པ་རེད། མཁན་པོ་ལགས། ཐོག་མ་དེ་ང་ཚོའི་ལས་རིམ་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཁན་པོ། ད་དེ་རིང་ཁ་སང་ང་ཚོ་ཁྱོན་ཡོངས་ནས་ད་ལྟ་ད་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲའི་སྐབས་སུ་ནང་ཆོས་ཀྱི་ཐོག་ནས་མི་ཚོ་ལ་ཕན་ཐོགས་ག་རེ་སྒྲུབ་ཡ་ཡོད་རེད་དགོངས་ཀྱི་འདུག། སྤྱིར་བཏང་དེ་ནས་ད་ཕན་ཐོགས་ཆེ་ད་མང་པོ་ཡོད་རེད། སྤྱིར་བཏང་གཙོ་བོ་དེ་ང་ཚོ་རང་གི་སེམས་ལ་ནས་ཨ་ནི་ཕན་ཐོགས་ག་ཚོད་ཕན་ཐོགས་དེ་རང་གི་སེམས་ལ་དགོས་ཀྱི་རེད་མ་གཏོགས། གཞན་ནི་ང་ཚོ་ཕྱི་ལོགས་ཀྱི་རྣམ་པ་ཡིན་ན། ག་ཚོད་ཚན་རིག་པ་ནང་བཞིན་བྱས་པ་ནི་འགྲིག་ས་རེད། ཡིན་ན་ང་ཚོ་ནང་སེམས་ཀྱི་དཀའ་ངལ་མང་པོ་ཡོང་གི་ཡོད་རེད། ད་དེ་དུས་ལ་ཡང་ནི་དམིགས་བསལ་ང་ཚོ་ནི་བོད་ཀྱི་ལུགས་སྲོལ་ལ་ཡང་ནི་ད་ཨ་ནི་མ་ཎི་བགྲང་ཡང་ནི་སྒྲོལ་མ་འདོན། དེ་ནི་ག་ཚོད་གཟུངས་སྔགས་འདྲ་མི་འདྲ་འདོན་ཡོད་རེད། དེ་སེམས་ལ་ཏན་ཏན་ཕན་གྱི་རེད། དེ་ནས་སྤྱིར་བཏང་དེ་དཔེར་ན་ང་ཚོ་དེ་ཡང་བོད་ཀྱི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་རེད། དཔེ་འདྲ་བོ་ཅིག་བཞག་པ་ཡིན་ན་ང་རང་གི་ཨ་མ་དེ་ནས་རྒན་གསོ་ཁང་ལ་བསྡད་བསྡད་ཡོད་རེད། དེ་རྒན་གསོ་ཁང་ལ་སྤྱིར་བཏང་སོ་སོའི་ཤག་ནས་ཕྱི་ལོགས་ཐོན་ཡོད་མ་རེད། ངས་བཤད་ན་ཐུབ་ཡོད་མ་རེད། དེ་གང་གང་བྱས་ཡོད་མ་རེད། དཔེ་ཉོབ་གི་འདུག། ཁ་ལག་ཁག་པོ་འདུག། དེ་དཔེ་དཀའ་ངལ་ཆེན་པོ་ཡོད་རེད། ཡིན་ན་ཡང་ན་བོད་པ་འདྲ་བོ་ཅིག་ཡིན་ན་དེ་ག་ཚོད་དེ་ག་ཚོད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་ང་ཚོ་ད་མ་ཎི་བགྲང་། སྒྲོལ་མ་འདོན། བསམ་བློ་ཅིག་བཏང་། དེ་ཡིན་དུས་ང་ཚོ་སེམས་ཀྱི་དཀའ་ངལ་དེ་ཞི་བར་བྱེད་པ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ང་ཚོ་དཔེ་ཉོབ་སོང་ན། ཡང་ན་ང་ཚོ་ཆེས་དཀའ་ངལ་ཆེ་ན་ནམ་རྒྱུན་ང་ཚོ་ང་ང་ང་བསམ་བསྡད་ཀྱི་ཡོད་རེད། ད་མ་ཎི་ཁ་ཤས་བགྲངས་ན་ང་ང་བསམ་པ་དེ་མར་ག་ལེ་ག་ལེ་ཞི་འགྲོ་གི་རེད། དེ་གཞན་དེ་ནི་ག་ཚོད་གཞན་གཅེས་འཛིན་གྱི་བསམ་པ་སྐྱེ་ཡོང་། སྐྱེ་དུས་ལ་ཡང་དེ་དཔེ་ཕན་གྱི་རེད། དེ་བྱས་ཙང་དེ་ཐབས་ཤེས་འདྲ་མི་འདྲ་མང་པོ་ཡོད་རེད། ད་མཁན་པོ་ཁྱེད་སྔོན་མ་ད་ཌེ་ཝིད་ནས་ད་མཁན་པོ་ཌེ་ཝིད་ཀརྨ་ཆོས་འཕེལ་ཆགས་པ་རེད་བ། ཨ་ནི་དེའི་སྔོན་ལ་ད་ཕྱི་རྒྱལ་ཨ་རི་བ་གི་རོལ་ཆས་ཆེད་ལས་པ་ཞིག་རེད་འདུག། དེ་ནས་ནང་ཆོས་སྤྱི་དང་ཨ་ནི་བོད་ཀྱི་ནང་ཆོས་ལ་ཐོག་མར་ཞུགས་དགོས་པའི་རྒྱུ་རྐྱེན་དང་རྒྱུ་མཚན་ག་རེ་འཕྲད་སོང་། ཨོ། ད་དེ་ག་རེ་ཆགས་ཡོད་རེད་ཟེར་ན། དང་པོ་རང་ང་ཨ་རི་ལ་སྐྱེས། དེ་ནས་ཁྲོམ་ལ་སློབ་གྲྭ་ཚར་ནས་དེ་ནས་ང་རང་ད་ཆང་ས་རྒྱག་ཡིན། དེ་དུས་ལ་ནས་དེ་ལོ་བཞི་ལྔ་མཉམ་དུ་སྐྱེ་དམན་མཉམ་དུ་བསྡད་རེད། ད་དེའི་རྗེས་ལ་ང་ཚོ་ཁ་བྲལ་ཆགས་རོ། དེ་ཨ་རི་ལ་ནི་དེ་འདྲ་བོ་ལུགས་སྲོལ་འདྲ་བོ་ཅིག་ཆགས་རོ། དེ་ང་ཚོ་ཁ་བྲལ་ནས་ང་རང་སེམས་ལ་ནི་དཔེ་སྡུག་བསྔལ་ཆེན་པོ་ཅིག་བྱུང་འདུག། དེ་ནས་དེ་དུས་ལ་ནི་ནང་ཆོས་འདྲ་བོ་ཅིག་མཇལ། དེ་ནས་དང་པོར་ང་ཁ་སོ་ནས་གནས་བརྟན་སྡེ་པའི་གི་ཆོས་ལུགས་དང་སེང་གེའི་ཆོས་ལུགས་དང་ཁ་སོ་བོད་ནང་བསྟན་གྱི་ཆོས་ལུགས་ཆ་ཚང་དེ་ཐ་གི་ཐ་གི་བྱེད་རེད། ང་རང་ལ་ནི་ཁ་སོ་ད་ང་རང་འཚམ་པོ་ཡོད་པ་དེ་ཁ་སོ་བོད་ནང་བསྟན་འདྲ་བོ་ཅིག་ཆགས་ཡོད་རེད། དེ་རྗེས་ལ་ཡང་ནི་ཁ་སོ་ངོ་ཤེས་པ་ཅིག་གིས་ཁ་སོ་ཕ་མཁན་ཆེན་ཁྲ་འགུ་རིན་པོ་ཆེ་གི་གསུང་ཆོས་ཤིག་ལ་ཁྲིད་སོང་། དེ་དུས་ལ་ནི་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཇལ། དེ་ནས་ག་ལེ་ག་ལེ་རིན་པོ་ཆེ་སློབ་མ་ཆགས། དེ་ནས་ད་དེའི་རྗེས་ལ་ལོ་ཁ་ཤས་རྗེས་ལ་ཡང་ནི་དེ་རིན་པོ་ཆེ་གིས་ཨ་ནི་བལ་ཡུལ་ལ་གདན་འདྲེན་ཞུས་ནས། དེ་ནས་ང་ད་ཁ་སོ་བཤད་གྲྭ་ལ་ཕེབས། ལོ་བཞི་རིང་ལ་དཔེ་ཆ་ལྟ་ཡི་གི་གོ་སྐབས་བྱུང་། དེ་ནས་དེའི་རྗེས་ལ་ནི་གསུང་ཆོས་བྱེད་ཡི་གི་གོ་སྐབས་མང་པོ་བཟང་པོ་མང་པོ་ཞིག་བྱུང་འདུག། དེ་ཡང་དཔེ་ཁག་པོ་བཟང་པོ་འདྲ་བོ་ཅིག་བྱུང་ཡོད་རེད། ནས་ཨ་རི་ནང་ལ་ད་འཚོ་བ་སྐྱིད་པོ་ཡག་པོ། མི་ཚོ་ཡིན་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་ས་དེ་ཆགས་ཀྱི་ཡོད་རེད། འདི་ནས་ཕར་བལ་ཡུལ་འགྲོ་ཡ་དེ་ཡིན་ན་ཐག་གཅོད་ཆེན་པོ་ཅིག་རེད། ཨ་ནི་གྲྭ་པ་གནང་རེད། སློབ་གཉེར་གནང་རེད། འདི་ག་འདྲས་སེ་གནང་པ་ཡིན། སྤྱིར་བཏང་དེ་དུས་ལ་ང་ཁ་སོ་ཨ་རི་ལ་ནས་ཆ་ཚང་ཡོད། དེ་ནས་ཁ་སོ་ཕྱི་ལོགས་ཀྱི་དབང་དུ་བྱས་ན་ཨ་ནི་ཁང་པ་ཡོད། མོ་ཊ་ཡོད། དེ་ནས་ཅ་ལག་འདྲ་མི་འདྲ་མང་པོ་ཡོད། དེ་ནས་ང་ད་ཕྱི་ལོགས་ཀྱི་བསམ་བཏང་ན་གང་གང་ཡོད་མ་རེད། ནང་ལོགས་ལ་རྗེས་ཁ་སོ་འགྲིག་མ་སོང་འདྲ་བོ་ཅིག་བསམ་བསྡད་ཀྱི་རེད། དེ་ལས་ཀ་ཡང་དེ་རོལ་ཆས་ཀྱི་ཆེད་ལས་པ་འདྲ་བོ་ཅིག་རེད། དེ་ཡང་ཁ་སོ་རྗེས་ཁ་སོ་ད་ཉོབ་ཏོ་འདྲ་བོ་ཅིག་ཆགས་རེད། ད་ལས་ཀ་ཅིག་གསར་པ་ཅིག་དགོས་ཀྱི་འདུག། ག་རེ་བྱེད་དགོས་འདུག་ཅེས་བསམ་དུས་ལ། དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ཨ་རི་ལ་ཕེབས། ཨ་ནི་ཁ་སོ་གསུང་ཆོས་གནང་དུས་ང་རང་སྐད་བཏང་ནས། ད་ནི་ང་རང་ཨ་རི་ལ་དེ་ཁོང་ག་རེ་གསུངས་འདུག་ཟེར། ང་རང་དེ་ནས་ཕ་ཡུལ་ལ་འགྲོ། ཨ་ནི་ཁ་སོ་བོད་སྐད་སྦྱང་། མཁས་མཆོག་ཅིག་ཆགས་ན་དཔེ་ཕན་ས་རེད་གསུངས་རེད། ད་དེ་དུས་ལ་ང་ད་ཡིན་ད་ཡིན་ལ་ཡིན། ད་བསམ་བློ་ཁོ་རང་བཏང་མ་སོང་། ཡིན་ད་ཡིན་འགྲོ་གི་ཡིན་ཞེས་བསམས། དེ་ནས་དེའི་རྐྱེན་གྱིས་ང་ད་ཕར་ནས་ནེ་པཱལ་འགྲོ་ཡས་ཀྱི་ཁ་སོ་གོ་སྐབས་བཟང་པོ་བྱུང་། དེ་ནས་ལོ་བཞི་རིང་ལ་དཔེ་ཆ་ལྟ། དེ་ནས་བོད་སྐད་སྦྱངས། དེ་དཔེ་ཁག་པོ་བཟང་པོ་བྱུང་སོང་ཚོར་སོང་། དེ་ནས་སྤྱིར་བཏང་དེ་ཕྱིའི་གི་དབང་དུ་བྱས་ན་ང་རང་ དང་པོ་ཁང་པ་ཆེན་པོ་ཞིག་ཡོད་རེད། དེ་རང་ནི་ནེ་པཱལ་ལ་ནི་ཤག་ཆུང་ཆུང་མ་གཏོགས་མེད་པ་བྱས། ཡིན་ན་ཡང་ད་ནང་ལོགས་འདྲ་བོ་ཅིག་ང་ན་འདོན་ཡོད་པ་འདྲ་བོ་ཅིག་བྱས་སོང་བསམ་པ་སྐྱེས་ནས་དཔེ་སྐྱིད་པོ་འདྲ་བོ་ཅིག་བྱུང་སོང་། ཨ་ནི་བོད་སྐད་ཡིག་སྦྱང་ཡ་དེ་ཡིན་ན་ཕྱི་རྒྱལ་བ་ལ་མཚོན་ན་དཀའ་ལས་ཁག་པོ་ཡོད་རྒྱུ་རེད། ཁྱེད་རང་ག་འདྲ་བྱུང་སོང་། དེ་ང་རང་དཔེ་དཀའ་ལས་ཁག་པོ་བྱུང་སོང་། ད་སྤྱིར་བཏང་ནི་ང་རང་སྔོན་མ་ནས་ཕྱི་རྒྱལ་གྱི་སྐད་རིགས་གཞན་ཁ་ཤས་ནས་སྦྱངས་ཡོད་རེད། ཡིན་ན་སྐད་རིགས་ཆ་ཚང་ནང་ནས་དབྱིན་ཇི་གི་དབང་དུ་བྱས་ན་བོད་དཀའ་ལས་ཁག་པོ་འདུག་ག་ཡ་སོང་ཆ་ཚང་དེ་ནས་ཁ་སོ་ད་ཀོ་ཤུ་ལོག་པ་ར་ལོག་པ་ར་ར་ཅེས་ཁ་སོ་འདོན་དེ་རྒྱབ་དང་རྒྱབ་དང་འདོན་དེ་ཁ་སོ་ད་གོ་རིམ་ཆ་ཚང་དཔེ་འཁྲུག་ས་ར། དེ་དཔེ་དཀའ་ལས་ཁག་པོ་རེད། དང་པོ་ནས་དབྱིན་ཇི་ལ་ཡ། ཡིན་ན་ཡང་ད་ང་རང་དེ་དང་པོ་རེད་ནས་ང་ད་དང་པོ་རེད་ནས་བཀྲ་ཤིས་བདེ་ལེགས་འདྲ་བོ་ཚིག་དེ་འདྲ་བོ་གི་ནམ་རྒྱུན་བེད་སྤྱོད་ཀྱི་ཚིག་མང་པོ་བཤད་ཤེས་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཞེ་དྲག་ལ་ད་ག་ཚོད་དང་པོ་འགོ་ཚུགས་དུས་ང་ད་ཞེ་དྲག་ཤེས་མ་སོང་། ཡིན་ན་ཨུ་ཚུགས་རྒྱབ་དཔེ་ཆ་ལྟ་དེ་ནས་ག་ཚོད་ང་རང་གི་བཙུན་གྲོགས་མཉམ་དུ་ཐག་ཚིག་བཏང་། དེ་གང་ཐུབ་ཐུབ་བྱས། དེ་ནས་ཟླ་བ་ཁ་ཤས་རྗེས་ལ་ནི་ཏིས་ཏིས་ཆགས། ཏིས་ཏིས་གོ་བ་ཅིག་ལེན་ཐུབ་པ་འདྲ་ཅིག་བྱུང་ཡོད་རེད། ཨ་ནི་དེ་རྗེས་ལ་ལོ་ཁ་ཤས་རྗེས་ལ་ཨོ་ཆགས་ཡིན་ས་རེད། ཨ་ནི་དེ་རྗེས་ལ་ནི་མུ་མཐུད་ནས་དེ་ནས་ཁ་སོ་ནས་གསུང་ཆོས་འདྲ་བོ་ཅིག་བྱས། ཨ་ནི་ཁ་སོ་དེ་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་ལ་ནི་ཞབས་ཕྱི་ཞུ། དེ་ནས་མཁའ་སྤྱོད་སྨོན་ལམ་ལ་ཡང་ཨ་ནི་རྒྱལ་དབང་ཀརྨ་པ་ལ་ཞབས་ཕྱི་ཞུས་ནས་དེ་ནས་ཁ་སོ་ད་སྐད་ཆ་བཤད་དེ་ཡང་ཏིས་ཏིས་ཡར་རྒྱས་འགྲོ་སོང་། ཁྲ་འགུ་དགོན་པ་ལ་ཡིན་ན་མཁན་པོ་གི་དུས་སུ་ཕྱག་འཁྱེར་ཐོབ་ཡ་དེ་ཡིན་ན་ལས་སླ་པོ་ཅིག་མེད་པ་རེད་འདུག་བཤད་གྲྭ་གི་སློབ་གཉེར་ཚང་མ་ཚར་ན་ཡང་དེ་ཁྱད་ཆོས་འདྲ་བོ་མང་པོ་ཅིག་ཚང་། ཨ་ནི་ལོ་ལྔ་བདུན་ནང་ལ་གྲྭ་པ་གཉིས་ཙམ་ལ་མ་ཞིག་ཐོབ་ཀྱི་ཡོད་མ་རེད་ཟེར་གྱི་འདུག་ཨ་ནི་མཁན་པོ་ཌེ་ཝིད་གྱིས་དངོས་གནས་དཀའ་ལས་ཆེན་པོ་བརྒྱབ་ཡོད་རྒྱུ་རེད། ཅེས་ང་ད་དེ་དུས་ལ་ང་ཁ་སང་ནས་དང་པོར་ང་2005ལོར་ན་ཁ་སང་ནས་བཤད་གྲྭ་ཚར། བཤད་གྲྭ་ཚར་ཟེར་ན་ང་ཚོ་ལོ་བཞི་རིང་དཔེ་ཆ་ལྟ་རོགས། ད་དེ་དུས་ལ་2006ནས་12བར་ལ་ནས་ང་སྐྱབས་རྗེ་རིན་པོ་ཆེ་གི་གསུང་སྒྱུར་བྱས་ནས་དེ་ནས་ཁ་སང་འཛམ་གླིང་ཁ་སང་ཁ་ལ་འགྲོ་གསུང་སྒྱུར་བྱས། དེ་ནས་ཞར་ཞོར་ལ་ནས་གྲ་སྒྲིག་བྱས་ལ་ནས་དཔེ་ཆ་མང་པོ་ལྟ། ཨ་ནི་ཡང་སོ་སོ་གི་མདུན་དུ་ལ་ནི་ཞར་ཞོར་ལ་ཡང་ནི་ཁ་སང་ནས་དཔེ་ཆ་མང་པོ་ལྟ་ལྟ་འདྲ་བོ་བྱས་ཡོད། དེ་ནས་དེ་ག་ལེ་ག་ལེ་དེ་འདྲ་བྱས་ཡོད་རེད། ཇི་ལྟར་ང་རང་བཤད་གྲྭ་ཚར་ནས་ལོ་12རྗེས་ལ་ནི་མཁན་པོ་གི་ཁྲི་ཁྲི་གནང་ཡ་འདྲ་ཞིག་བྱུང་སོང་། ཨོ་ལགས་སོ། ད་མཁན་པོས་ཐོག་མར་བོད་སྐད་ཡིག་སྦྱངས། དེ་ནས་ཆོས་ཀྱི་ཕྱག་དཔེ་མང་པོ་ཀློག་ཡོད་རེད། ཨ་ནི་མཁན་པོ་ཐོན་པ་རེད། དེ་འདྲ་ཡིན་དུས་བོད་ཀྱི་སྐད་ཡིག་དང་སྐད་ཡིག་འདི་ནང་ལ་ཞུགས་པའི་ཆོས་དང་རིག་གཞུང་ལ་རྒྱུས་མངའ་ཟབ་པོ་བྱུང་ཡོད་རེད། ཨ་ནི་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཡིན་ན་ཟབ་ཅིང་རྒྱ་ཆེ་བ་ཡོད་རེད། མང་པོས་གསུང་གི་ཡོད་རེད། ཁྱེད་རང་གིས་འདི་འདྲའི་མཐོང་སྣང་བྱུང་སོང་བས། རེད། དེ་སྤྱིར་བཏང་དེ་ནི་བོད་སྐད་རེད། དེ་སྤྱིར་བཏང་དེ་ནི་ང་ཚོ་ང་རང་གི་ཐོག་མ་ཉིད་ནས་ང་རང་གི་ཁ་སོ་ད་དོ་སྣང་གཙོ་བོ་ག་རེ་རེད་ཟེར་ན་ཨ་ནི་ནང་ཆོས་ལ་ནི་དོ་སྣང་བྱས་ཡོད་རེད་བ། ནི་ང་ཚོ་ནང་ཆོས་ལྟ་དགོས་པ་ཡིན་ན་ནི་བོད་ཡིག་ད་ལྟ་ནི་བོད་ཡིག་ཐོག་ལ་ནི་ཕུན་སུམ་ཚོགས་པོ་འདྲ་བོ་ཞིག་ཡོད་རེད་བ། ཨ་ནི་ཁ་སོ་ནི་མདོ་སྔགས་ཆ་ཚང་ཡོད་པ་བྱས། དེ་ནས་དཔེར་ན་ང་ཚོ་ནི་གནས་བརྟན་སྡེ་པ་འདྲ་བོ་ཅིག་ནི་པཱ་ལི་སྐད་ཐོག་ལ་ནི་ཁ་སོ་མདོ་རྒྱུད་ཕྱོགས་དེ་མ་གཏོགས་དེ་ནི་སྔགས་ཡོད་མ་རེད། རྒྱ་སྐད་ཐོག་ལ་ནི་ཁ་སོ་སྔགས་ཉུང་ཉུང་མ་གཏོགས་མེད་པ་བྱས། དེ་ཕུན་སུམ་ཚོགས་པའི་ཡག་ཤོས་འདྲ་བོ་ཅིག་དེ་བོད་ཡིག་ཐོག་ལ་ཡོད་པ་བྱས། ཡང་དེ་སྒང་ལ་ཡང་ནི་ང་ཚོ་གི་ཁ་སོ་ད་བཀའ་བརྒྱུད་ཀྱི་ལུགས་ཀྱི་ཡོང་དུ་བྱས་ན་ནི་ཕྱག་ཆེན་གྱི་མན་ངག་ཚང་མ་ཡོད་པ་བྱས། ད་དེ་ཚོ་ཀློག་དགོས་ན་ནི་ཁ་སོ་ཆ་ཚང་དེ་ནི་བོད་ཡིག་ཐོག་ལ་ཀློག་ན་ཡག་པོ་འདུག་སྤྱིར་བཏང་ནི་ང་ཚོ་ནི་དབྱིན་ཇི་ཐོག་ལ་ནི་ག་ལེ་ག་ལེ་ནི་འགྱུར་བསྡད་ཀྱི་རེད། ཡིན་ན་ཕུན་སུམ་ཚོགས་པ་དེ་ད་ལྟ་བོད་ཡིག་མ་གཏོགས་དེ་དབྱིན་ཇི་ཐོག་ལ་ཡོད་མ་རེད། བྱས་ཙང་དེ་ནི་ང་ཚོ་ག་ལེ་ག་ལེ་དང་པོ་ནི་མི་ཁ་ཤས་ནི་བོད་སྐད་སྦྱངས་ནས་བསྒྱུར་དགོས་རེད་མ་གཏོགས་གཞན་ནི་མི་གཞན་ལྟ་ཐུབ་མ་རེད། དེ་ཡིན་དུས་བོད་ཡིག་དེ་དཔེ་ཕུན་སུམ་ཚོགས་པོ་ར་རེད། དེ་ནས་ཆོས་ཀྱི་ཡོང་དུ་བྱས་ན། ད་དེ་ཙམ་མ་ཡིན་པ་ལ་ཡང་ནི་ཁ་སོ་རྩོམ་རིག་དེ་མང་པོ་འདྲ་ཡོད་རེད་བ་བོད་ཡིག་ཐོག་ལ། དེ་ནས་དཔེ་མཛོད་ཁང་ནང་ལ་འགྲོ་ན་ནི་དེང་དུས་ཀྱི་ཁ་སོ་སྙན་ངག་འདྲ་མ་འདྲ་མང་པོ་ཡོད་རེད། དེ་སྒྲུང་འདྲ་ཡོད་རེད། དེ་ནས་བོད་ཡིག་ཐོག་ལ། ཡང་ག་ལེ་ག་ལེ་དེ་ནས་ཕྱི་རྒྱལ་གྱི་རིགས་རྩོམ་རིག་མང་པོ་ཞིག་ད་ལྟ་ཨ་ནི་བོད་ཡིག་ཐོག་ལ་བསྒྱུར་གྱི་ལས་གཞི་ཁ་ཤས་ཡོད་རེད། དཔེར་ན་ལ་རྩེ་གི་ལས་གཞི་གཅིག་ལ་འགྱུར་བརྒྱ་རྩ་བརྒྱད་ཟེར་གཅིག་གི་ལས་གཞི་ཡོད་རེད། དེ་ནས་བོད་ཡིག་ཐོག་ལ་ཨ་ནི་ཁ་སོ་ཀློག་དེབ་དང་སྒྲུང་དེབ་དང་རྩོམ་རིག་དེ་མང་པོ་ཞིག་ཡོད་རེད། བྱས་ཙང་དེ་ནས་བོད་ཡིག་དེ་དཔེ་ཁ་སོ་ཁྱེད་གཞན་དང་ཏོག་ཙམ་མི་འདྲ་བ་ཡོད་རེད། གང་ཡིན་ཟེར་ན་ང་དབྱིན་ཇི་འདྲ་བ་ཡིན་ན་ཁ་སོ་ང་ཚོ་ས་ཡ་ཐོན་དེ་ལས་སླ་པོ་རེད། ཚོང་རྒྱག་ལས་སླ་པོ་རེད། ཚན་རིག་རྒྱག་ལས་སླ་པོ་རེད། ད་སེམས་ཀྱི་སྐོར་ལ་སྐད་ཆ་བཤད་དེ་དཀའ་ངལ་ཞིག་བྱུང་ཡོད་རེད། དེ་ང་ཚོ་ནང་ཆོས་ཀྱི་ཡོང་དུ་བྱས་ན་དེ་ནི་ང་ཚོ་ནི་དཀའ་ངལ་འདྲ་བོ་ཞིག་བྱུང་ཡོད་རེད། བོད་ཡིག་འདྲ་བོ་ཡིན་ན་ དེ་ནས་ག་ཚོད་ཚོང་ད་དེ་ཚོང་དེ་དཀའ་ལས་ཁག་པོ་རེད། ཕྱི་རྒྱལ་ལ་ཚོང་རྒྱག་དེ་ཚོང་རྒྱག་དགོས་ན་བོད་ཡིག་སྦྱང་དགོས་ཀྱི་མ་རེད་བ། དེ་ཚོང་ཞེ་དྲག་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་དེ་ནས་དངོས་གནས་དེ་ནས་ནང་ཆོས་སྦྱང་དགོས་ན་ནི་བོད་ཡིག་དེ་ཡག་ཤོས་འདྲ་ཅིག་རེད། དེ་བོད་ཡིག་རིག་གཞུང་གི་ངོས་ནས་བྱས་ན་ང་ཚོ་ནི་ད་ཡི་གེ་ཐོག་ལ་བྲིས་པའི་གི་རྩོམ་གཅིག་པོ་མ་ཡིན་པ་ཡང་དེ་ནས་གླིང་གེ་སར་གྱི་ལོ་རྒྱུས་མང་པོ་ཡོད་རེད་བ། དེ་མང་པོ་གི་ག་ཚོད་དེ་དཔེ་སྐྱིད་པོ་འདྲ་ཚོར་གི་འདུག་བ། བྱས་ཙང་དེ་བོད་ཡིག་དེ་དཔེ་ཕུན་སུམ་ཚོགས་པ་རེད་ཤག་དེ་ནས་ང་ཚོ་ཡང་དེ་བོད་ཡིག་དེ་དཔེ་གལ་ཆེན་པོ་ནས་ཆོས་ཀྱི་འབྱུང་ཁུངས་ཡིན་དུས་ཙམ་པ་ལ། ཡང་ན་མཛོད་ཁང་འདྲ་བ་ཞིག་ཡིན་དུས་ཙམ་པ་ལ་ཡང་དེ་དཔེ་ག་ཚོད་འཛིན་སྐྱོང་སྤེལ་དགོས་པ་དེ་དཔེ་གལ་ཆེན་པོ་ཚོར་གྱི་འདུག་མཁན་པོ་ཁྱེད་རང་གི་ངོས་ནས་དེབ་མང་པོ་ཞིག་བསྒྱུར་གནང་གི་ཡོད་རེད། ཁྱེད་རང་ལོ་ཙཱ་བ་རེད། ད་ལྟ་ཕན་ལ་དེབ་ག་རེ་ག་རེ་བསྒྱུར་བ་ཡིན། བསྒྱུར་དགོས་པའི་རྒྱུ་མཚན་ག་རེ་ཡིན་ན། སྤྱིར་བཏང་དེ་དང་པོ་ང་རང་དེ་ནས་དེབ་དང་པོ་དེ་ནས་བསྒྱུར་རེད་དེ་ག་ཚོད། ཀརྨ་པ་སྐུ་ཕྲེང་དགུ་པ་དབང་ཕྱུག་རྡོ་རྗེ་གི་མཛོད་འགྲེལ་གཞོན་ནུ་རྣམ་རོལ་དེ་དབྱིན་ཇི་ཐོག་བསྒྱུར་ཡོད། དང་པོ་ང་བཤད་གྲྭ་ཐག་དུས་ལ་ནི་ད་ག་སེ་མཛོད་བསྒྱུར་རེད་དེ་དཀའ་ལས་ཁག་པོ་ར་རེད། དབྱིན་ཇི་ཐོག་དེ་དུས་ལ་ནི་དབྱིན་ཇི་ཐོག་ལ་ཞེ་དྲག་ཡོད་མ་རེད། བྱས་ཙང་ང་ད་དུས་ཐག་དུས་ལ་ཡང་ཞིག་ཡོད་རེད། དེ་ག་ཚོད་ནི་རྩ་ཚིག་དེ་ཆ་ཚང་ཚིག་ལྷུག་ཐོག་ལ་ནི་བསྒྱུར་ཡོད་རེད། ད་བོད་ཡིག་གི་རྩ་ཚིག་ལ་བལྟས་ན་དེ་ཆ་ཚང་ཚིགས་བཅད་ར། ཚིགས་བཅད་ཡིན་དུས་ཙམ་པ་ལ་ལོ་ལ་སེམས་དེ་ལས་སླ་པོ་ར་རེད། ད་དེ་དབྱིན་ཇི་ཐོག་ལ་དེ་ཐུབ་ཀྱི་ཡིན་ན་མེད་ན་ཅེས་བརྟག་དཔྱད་བྱས་ལ་ནི་འགོ་ཚུགས་ཡིན། དེ་ནས་དེ་རྗེས་ལ་ནི་རིམ་པ་བཞིན་དུ་ག་ཚོད་རྩ་ཚིག་དང་ག་ཚོད་དྲ་ནི་བསྒྱུར། སྐྱབས་རྗེ་རིན་པོ་ཆེ་གང་དེ་ཞུ་ནས་རིན་པོ་ཆེ་གིས་འདི་འདྲ་བྱས་ན་ཡག་པོ་འདུག་གང་གནང་ནས་ངས་ག་ཚོད་ནི་དགུ་པ་དབང་ཕྱུག་རྡོ་རྗེ་གི་འགྲེལ་བ་དེ་བསྒྱུར་ཡོད། ཨ་ནི་ཡང་གཞུང་གི་ངོས་ནས་བྱས་ན་ནི་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གི་ཚད་མ་རིགས་གཞུང་རྒྱ་མཚོ་ལས་ནི་ཚད་གྲུབ་ལེའུ་དང་པོ་དེ་བསྒྱུར་ཡོད། དེ་ཡང་ཁ་སང་སྐྱབས་རྗེ་རིན་པོ་ཆེ་གིས་སྤྱིར་བཏང་དེ་ནས་ལེའུ་འདིའི་ནང་ལ་ཡང་སྐྱེ་བ་སྔ་ཕྱིའི་སྒྲུབ་བྱེད་ཀྱི་རིགས་པ་དཔེ་ཕུན་སུམ་ཚོགས་པ་ཡག་པོ་ཅིག་གསུངས་པ་རེད། དེ་བསྒྱུར་ན་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད་གསུངས་ནས་དེ་ནང་དེ་ནས་བསྒྱུར་ནས་དེ་ངོ་མ་ནས་པར་སྐྲུན་བྱས་ཚར་རེད། ད་དེ་པར་སྐྲུན་བྱས་ཚར་བའི་རྗེས་ལ་ཡང་ཨ་ནི་ད་བླ་མ་གཞན་ཁ་ཤས་ཀྱིས་དཔེར་ན་ནི་རྫོགས་ཆེན་དཔོན་སློབ་རིན་པོ་ཆེ་ལ་སོགས་པ་གི་བླ་མ་གཞན་ཁ་ཤས་ཀྱིས་ང་རང་དེ་ནས་མུ་མཐུད་ནས་དེ་ནས་ཚད་མ་རིགས་གཞུང་རྒྱ་མཚོ་ཡོངས་རྫོགས་ཅིག་བསྒྱུར་ཐུབ་ན་ཡག་པོ་འདུག་གསུངས་སོང་། བྱས་ཙང་དེ་ནས་ང་རང་ད་ལྟ་ནས་ད་ལེའུ་གཉིས་པ་དེ་མངོན་སུམ་ལེའུ་ད་དེ་བསྒྱུར་བཞིན་པ་ཡོད། དེ་ནས་ད་དེ་རྗེས་ལ་ནས་ད་ལེའུ་གཉིས་ལྷག་ཡོད་ས་རེད། ད་དེ་མིན་པ་ང་ཚོ་ཕྱག་ཆེན་གྱི་ཁྲིད་ཀྱི་ཡོང་ན་བྱས་ན་ཕྱག་ཆེན་སྔོན་འགྲོ་གི་ཁྲིད་ཕྱག་ཆེན་ངེས་དོན་སྒྲོན་མེ་དེ་རྒྱལ་དབང་ཀརྨ་པ་བཀའ་གནང་ནས་བསྒྱུར་ཡོད། དེ་མིན་པ་ནས་ཁག་ཁག་ལ་ང་ཚོ་ནས་དཔེར་ན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེའི་གསུང་ཆོས་འདི་ནས་ག་ཚོད་དེ་ཕབ་ལེན་བྱས་དེ་ནས་ཞུ་དག་བྱས་དབྱིན་ཇི་ཐོག་ལ་དེབ་པར་སྐྲུན་བྱས་ན་དེ་ཡང་ག་ཚོད་དེབ་གསུམ་ཐམ་པ་བཞི་ཐམ་པ་གསུམ་པར་སྐྲུན་བྱས་ཚར་ཡིན། དེ་མིན་པ་ལ་ཡང་ཨ་ནི་ཁག་ཁག་ལ་ཨ་ནི་གསུང་ཆོས་འདྲ་བ་ཅིག་ལ་ཨ་ནི་ག་ཚོད་ད་དེ་ག་ཚོད་བརྗོད་གཞི་དེ་དབྱིན་ཇི་ཐོག་ལ་མེད་པ་ཡིན་ན་དེ་བརྗོད་གཞི་ལ་ཡང་བསྒྱུར་དགོས་ཀྱི་འདུག་བྱས་ཙང་ད་དེ་ཡོང་བྱས་ན་ང་རང་ལ་ད་དེ་ག་ཚོད་ཁ་ཤས་ཁ་ཤས་བསྒྱུར་ཚར་རེད། དེ་ནས་དབྱིན་ཇི་ཐོག་ལ། ནས་ད་ལྟ་ཡང་ག་ཚོད་སྤྱོད་འཇུག་གསར་བསྒྱུར་བྱས་དེ་ཡང་འགྲེལ་པ་བསྡུས་བསྡུས་ཅིག་བརྩམས་ནས་དེ་ནས་དེ་ལོ་གཞུག་མ་ལ་པར་སྐྲུན་བྱས་ཡོད། མཁན་པོས་ད་ལྟ་སྤྱོད་འཇུག་གི་འགྱུར་གསར་པ་ཅིག་ཡོད། འདི་ལ་འགྲེལ་པ་བསྡུས་བསྡུས་ཅིག་རྩོམ་གྱི་ཡོད་གསུངས་སོང་། འགྲེལ་པ་བསྡུས་བསྡུས་རྩོམ་དགོས་ཡ་ག་རེ་ཡིན་ན། འགྲེལ་པ་དེ་སྤྱིར་བཏང་དེ་རྩ་ཚིག་གཅིག་པོ་ཅིག་བཞག་ན་ནི་ཕྱི་རྒྱལ་གྱི་མི་དེ་དུས་རྟག་ཏུ་ནི་ཧ་གོ་གི་མ་རེད། སྤྱིར་བཏང་གི་ག་སོ་དེ་མི་ཕྱི་རྒྱལ་གྱི་མི་དཀྱུས་མ་འདྲ་བ་རེད། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དེ་ཁས་ལེན་གི་མ་རེད། བྱས་ཙང་དེ་ནི་སྤྱོད་འཇུག་ཅིག་དུས་རྟག་ཏུ་ལ་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སྐོར་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ན་ཁོ་ཕྱི་རྒྱལ་གྱི་མི་དང་ག་སོ་ནས་ཚིག་དེ་ནང་ལ་འཇུག་པ་དེ་འཇུག་པ་གི་དོན་དེ་ག་སོ་ཁོང་ཚོ་ནས་ཀློག་ཐུབ་པ་དང་ཧ་གོ་ཐུབ་པ་གི་དོན་དེ་ལ་ལས་རྒྱུ་འབྲས་ཀྱི་འཐད་པའི་རྒྱུ་མཚན་དེ་ཤེས་དགོས་ཀྱི་རེད། གཞན་ཁོང་ཚོ་དེ་ག་ས་དེ་གང་ཡང་མ་རེད་དེ་རྨོངས་དད་རེད་ཟེར་ཅིག་བསམ་པ་ཡིན་ན་དེ་ཕན་གི་མ་རེད། བྱས་ཙང་འགྲེལ་པ་བསྡུས་བསྡུས་འདྲ་ཅིག་རྩོམ་ན་དེ་ལ་ཕན་གི་རེད་བསམ་སོང་། དེ་ག་རང་ནང་བཞིན་གྱི་ག་སོ་ད་སྤྱོད་འཇུག་ནང་ལ་ནི་རྩ་ཚིག་ཁ་ཤས་ཀྱི་ག་སོ་ད་ལོ་རྒྱུས་གཞན་དང་ནི་འབྲེལ་བ་ཡོད་རེད་བ། དཔེར་ན་མདོ་གི་ཚིག་ཁ་ཤས་ཡོད་རེད་བ། ད་མདོ་ཁོ་རང་ནང་ལ་ག་རེ་བྱུང་འདུག་ལོ་རྒྱུས་དེ་ག་རེ་ཡིན་མིན་ཅིག་དེ་དངོས་སུ་གསལ་པོ་ཅིག་ད་མི་ཡང་ལོ་ཡ་དེ་ཚོར་ཡོང་གི་རེད། དེ་ཡིན་དུས་ཚང་མ་འགྲེལ་པ་བསྡུས་བསྡུས་འདྲ་བ་བྱས་དེ་ག་སོ་ང་ཚོ་ནས་མཁའ་སྤྱོད་ཀྱི་འགྲེལ་པ་ཆེ་ཤོས་དེ་ག་སོ་དཔའ་བོ་གཙུག་ལག་ཕྲེང་བའི་འགྲེལ་པ་དེ་གཞིར་བཞག་ནས་དེའི་ཐོག་ལ་ཡང་ནི་ག་སོ་སྤྱི་དོན་ཁ་ཤས་ཚུར་བཀོད་ནས་འགྲེལ་པ་ཅིག་བཞག་ཡིན། འགྲེལ་པ་ཅིག་བརྩམས་པ་ཡིན། དབྱིན་ཇིའི་དེབ་ནང་ལ་སྤྱོད་འཇུག་གི་འགྱུར་དེ་འདྲའི་མང་པོ་ཞིག་སྔོན་མ་ནས་མཇལ་རྒྱུ་འདུག་ད་དུང་ཡིན་ནའི་ད་ཕྱི་རྒྱལ་གྱི་ནང་པ་དེ་ཚོས་སྤྱོད་འཇུག་ལ་དོ་སྣང་ཆེན་པོ་ཡོད་པ་ཡིན་ན། སྤྱིར་བཏང་དེ་ནས་སྤྱོད་འཇུག་ལ་དོ་སྣང་ཡོད་རེད། ངོ་མ་ནས་བསྒྱུར་ཁ་ཤས་ཡོད་རེད། དེ་ནས་ཁ་ཤས་ནི་ལེགས་སྦྱར་གྱི་ཐོག་ནས་བསྒྱུར་ཡོད་རེད། ཁ་ཤས་ནི་བོད་ཡིག་ཐོག་ནས་བསྒྱུར་ཡོད་རེད། ཡིན་ན་དེ་དུས་ཐག་ཏུ་ལ་ང་བོད་ཡིག་དེ་ག་ཚོད་ཀློག་དུས་ལ་ནི་དམིགས་བསལ་གྱི་ཚོར་བ་འདྲ་བ་ཅིག་འཁྱེར་ཡོང་གི་ཡོད་རེད། དེ་ཕྱོགས་གཅིག་དེ་ག་ཚོད་ཆ་ཚང་ནས་ཚིགས་བཅད་ནང་ཡོད་རེད། དེ་ག་ཚོད་དམིགས་བསལ་གྱི་ཚོར་བ་འདྲ་བ་ཅིག་ཡོང་གི་ཡོད་རེད། དེ་ཡང་བློ་སེམས་བདེ་པོ་འདྲ་བ་ཅིག་ཡོད་རེད། དེ་ནས་དབྱིན་ཇི་གི་བསྒྱུར་བ་མང་ཆེ་བ་དེ་ནས་དེ་འདྲ་བོ་ཚོར་བ་དེ་ཡོང་གི་མི་འདུག་དེ་ནས་དེ་དབྱིན་ཇི་ཐོག་ལ་དེ་འདྲ་བོ་ཚོར་བ་ཅིག་སླེབས་ཐུབ་ན་ཅིག་བསམ་ནས་ག་ཚོད་ཅིག་ས་ཆུ་ཆེ་ན་བསམ་སོང་། དེ་དང་པོ་ལ་དེ་ཐུགས་ཐག་དེ་ནས་ག་ཚོད་དེ་ཚིགས་བཅད་ཅིག་བྱེད་ཐུབ་ན་དེ་ནས་དེ་ནས་བྱས་ན་ནི་དེ་མགོ་བདེ་པོ་འདྲ་བོ་ཅིག་ཆགས་ཀྱི་རེད། ག་ཡ་ཟེར་ན་ཚིག་དེ་ཚོ་སེམས་ལ་ནི་བསྡད་བསྡད་ཀྱི་ཡོད་རེད། ལས་སླ་པོ་དྲན་གྱི་འདུག་ཨ། ཨ་ནི་ཚིགས་བཅད་ཡིན་ན་ཚིག་ལྷུག་ཡིན་ན་ག་ཚོད་ད་ག་ཅི་ཞིག་ན་ག་ཚོད་མིག་ལ་བལྟས་ན་མགོ་བདེ་པོ་འདྲ་བོ་ཅིག་རེད། ཨ་མཆོག་ལ་གོ་ན་ཅིག་དེ་ཁ་ལ་ཁག་པོ་ར། དེ་ཚོ་ཨ་མཆོག་དང་ལྕེ་ལས་ཀྱི་ག་ཚོད་ཀྱི་ཡོང་དུ་བྱས་ན། ལྕེ་གི་ག་ཚོད་དེ་ལྕེ་ལ་བདེ་པོ་ཨ་མཆོག་ལ་བདེ་པོ་ཡིན་ན་དེ་གོ་བ་ཡང་ཕན་གྱི་རེད། ཅི་ཕྱིར་ན་དེ་ངོ་མ་ང་རང་ག་ཚོད་རོལ་ཆ་མང་པོ་སྦྱངས་མྱོང་དེ་གི་བག་ཆགས་ཡིན་ས་རེད་བསམ་བསམ་གྱི་འདུག་ལགས་སོ། ད་ལྟ་གོང་དུ་མཛོད་དང་ཚད་མ་དེ་འདྲའི་བསྒྱུར་གནང་གི་ཡོད་གསུངས་དུས། ཅིག་དཔེ་ཆ་གི་ཐོག་ནས་ཡིན་ན་ཚད་གཞི་མཐོ་པོ་འདྲ་བོ་ཅིག་ཡིན་པ་ཡོད། དེ་འདྲའི་བསྒྱུར་དུས་སྐབས་སུ་ད་འདི་ཐ་སྙད་དང་འདྲའི་ཐོག་ལ་དཀའ་ངལ་ཆེན་པོ་ཡོད་མ་རེད་པས། དཀའ་ངལ་ཆེན་པོ་ཞེ་དྲག་འདུག་དཔེ་དཀའ་ལས་ཁག་པོ་རེད། དེ་ནས་དེ་ཡང་ཁ་སོ་ད་དེ་ཡང་ཡིན་ན་འདི་ནི་ཁོ་ལ་ལོ་སྤྱིར་བཏང་རྒྱ་གཞུང་རོ། དེ་རྒྱ་གཞུང་ལ་ཡིན་དུས་བསམ་ན་དེ་ནི་ཁ་སོ་ལེགས་སྦྱར་གྱི་ཐ་སྙད་གང་ལ་ཡིན་མིན་ཅིག་ལྟ། དེ་ནས་ཁ་སོ་བོད་ཡིག་གི་ཐ་སྙད་གང་ལ་ཡིན་མིན་ལྟ། དེ་ནས་དམིགས་བསལ་གྱི་མཛོད་འདྲ་བ་ཡིན་ན་ཐ་སྙད་རེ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 ་གི་དོན་དག་དེ་ཟབ་པོ་ཅིག་བཤད་རེད། དོན་དག་དེ་ག་རེ་ཡིན་ཅིག་བསམ་ན་ཡག་པོ་ཅིག་བཏང་། དེ་ང་ཚོ་ཨིན་ཇི་ནན་མ་འདྲ་བོ་ཅིག་ལས་དེ་འདྲ་བོ་གི་ཚིག་ཡོད་དང་མེད་ཅིག་ཡག་པོ་ཅིག་བསམ་བཏང་ན། ཨ་ནི་ཁ་སོ་ཐ་སྙད་དེ་ཚོ་ག་ལེ་ག་ལེ་ཅིག་བསམ་ཁ་སོ་འཐེན་པ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ན་དེ་དཀའ་ལས་ཁག་པོ་འདྲ་བོ་འདུག་དེ་ཚད་མ་དེ་ལས་ཀྱང་དཀའ་ལས་ཁག་པོ་འདུག་ཚད་མ་འདྲ་བོ་ཡིན་ན་ཡང་དེ་ནས་ཨིན་ཇི་གི་ལྟ་གྲུབ་ཆ་ཚང་ཨིན་ཇི་ཕི་ལོ་སོ་ཕི་ལྟ་གྲུབ་དེ་ཆ་ཚང་ཅིག་ཡག་པོ་ཤེས་ན་མ་གཏོགས་ད་ཨིན་ཇི་གི་ཚིག་དེ་ག་རེ་ཡིན་མིན་ཧ་གོ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཡང་ཕྱི་རོལ་པ་འདྲ་པོ་དེ་དཔེ་དཀའ་ལས་ཁག་པོ་རེད། བྱས་ཙང་དེ་ད་མགོ་རྙོག་དྲ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ག་ལེ་ག་ལེ་དེ་ནས་བསམ་བློ་ཡག་པོ་བཏང་གི་ར་བཏང་གི་བྱས་ན་ཨ་ནི་ག་ལེ་ག་ལེ་དེ་འགྲིག་འགྲོ་གི་ཡོད་ས་རེད་བསམ་བསམ་འདུག་ད་ལོ་ཙཱ་བ་གི་ཕྱག་ལས་དང་། རྒྱུན་དུ་ནས་ཆོས་ལ་ཉམས་ལེན་གནང་གི་ཡོད་རེད། ནང་ཆོས་ཀྱི་བསླབ་བྱ་སྙིང་པོ་དེ་ག་རེ་རེད་དགོངས་ཀྱི་འདུག་སྙིང་པོ་ཟེར་ན་ང་ཚོ་ད་སྤྱིར་བཏང་དེ་ཆོས་ཀྱི་སྙིང་པོ་དེ་འཚེ་བ་མེད་པ་མང་པོ་ལབ་ཀྱི་ཡོད་རེད། དེ་འདི་གང་ལ་ཡང་དེ་ག་ཚོད་འཚེ་བ་མེད་པ་གཅིག་པོ་མ་ཡིན་པ་དེ་དངོས་གནས་འཚེ་བ་བཤད་ན་འཚེ་བ་མེད་པ་ཡིན་ན་དེ་དངོས་གནས་དེ་གི་ལྡོག་ཕྱོགས་དེ་ནས་བྱམས་སེམས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དགོས་དེ་དེ་སྙིང་པོ་འདྲ་ཅིག་ཚོར་གྱི་འདུག་ད་དངོས་གནས་དེ་ཡང་ཁ་ཚ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེ་ཤོས་འདྲ་ཅིག་རེད། དེ་དང་པོར་ང་ཚོ་ནས་བྱམས་པ་དེ་ཡག་པོ་ཅིག་སྒོམ་ནས་སེམས་ཅན་ཐམས་ཅད་ལ་ཨ་མ་ནང་བཞིན་གྱི་ད་ནས་བརྩེ་བ་ཡོད་ན། དེ་དང་པོ་ནས་ནི་དཀའ་ལས་ཁག་པོ་རེད། ཡིན་ན་ག་ལེ་ག་ལེ་ནི་མི་ཁ་ཤས་ལ་ནས་བརྩེ་བའི་སྒོ་ནས་ཏོག་ཙམ་སྦྱང་ར། དེ་བཞིན་མི་ཁ་ཤས་ལ་ནི་བསམ་བློ་བཏང་དེ་ནས་བྱམས་པ་ཏོག་ཙམ་སྒོམ་དེ་ནས་སྙིང་རྗེ་སྒོམ། དེ་སེམས་ལ་ཕན་པོ་ཆེན་པོ་འདྲ་ཅིག་ཡོང་གི་རེད། དེ་དངོས་གནས་ཁ་ཡོད་ལག་ཡོད། དེ་ནི་དེ་ཆོས་ཀྱི་སྙིང་པོ་འདྲ་ཅིག་རང་རེད། དེ་ནས་བྱམས་པ་ཡོད་ན་དེ་རང་བཞིན་གྱིས་ཁ་སོ་ནས་སྙིང་རྗེ་ཡང་སྐྱེ་ཡོང་གི་རེད། ད་སྙིང་རྗེ་དེ་བསམ་བློ་ཞིག་བཏང་དུས་ན་ཁ་སོ་དེ་ག་ལེ་ག་ལེ་ཡང་དེ་ནི་ཁ་སོ་བྱང་ཆུབ་ཀྱི་སེམས་ཡང་འགྱུར་ཡོད་ཀྱི། རང་བཞིན་གྱིས་འགྱུར་ཡོང་གི་རེད། ད་དམིགས་བསལ་ང་ཚོ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་བསམ་བཏང་ན་ད་དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ། ཡང་དེ་ནས་ད་ཆོས་ཀྱི་ད་དོན་དག་ཟབ་མོ་འདྲ་ཅིག་རེད། དེ་མི་གི་བསམ་བཏང་ན་ནི་ད་རྫོགས་ཆེན་དེ་ནས་ཁ་སོ་དབུ་མ། ནས་ད་ཕྱག་ཆེན་དེ་འོ་ཚིག་མཐོན་པོ་མཐོན་པོ་ལ་མགོ་སྐོར་བཏང་ནས་དེ་ཁ་སོ་དེ་བྱམས་སྙིང་རྗེ་ཞེ་དྲག་བཏང་བསམ་བཏང་གི་མི་འདུག་ཡིན་ན་ང་ཚོ་ནི་བླ་མ་སྐྱེས་ཆེན་དམ་པ་གི་ཁ་སོ་བཀའ་སློབ་ཅིག་ཉན་དུས་ཡང་ཁ་སོ་ཨ་ནི་གོང་མ་རྣམས་ཀྱི་ཁ་སོ་གསུང་ལ་བལྟས་ན་དེ་ག་རེ་ཡིན་ཁ་སོ་བྱམས་སྙིང་རྗེ་སྐོར་རྐྱང་རྐྱང་རེད། བྱས་ཙང་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེ་ཕན་ཐོགས་ཆེན་པོ་ཡང་རེད། ད་ཕྱི་རྒྱལ་གྱི་ལུགས་དམིགས་བསལ་ཚན་རིག་པ་ཡིན་ན་ཅིག་ག་རེ་ཡོད་མེད་དེ་ར་འཕྲོད་པོ་འདྲ་ཅིག་བྱུང་། ད་ཁོ་ཡོད་པ་དེ་སྒྲུབ་དགོས་ཀྱི་ཡོད་རེད་བ། ད་བྱམས་སྙིང་རྗེ་གལ་ཆེན་པོ་ཡིན་པ་དང་ཕན་ཐོགས་ཡོད་པ་དེ་ཙམ་དུ་མ་ཟད་ཅིག་ཁོ་སྦྱོང་བརྡར་འདྲ་བྱས་ན་ཁོ་ཡར་འཕེལ་རྒྱས་འགྲོ་ཡ་ཡོད་པ་དེ་འདྲའི་ཁྱེད་རང་ལ་ར་འཕྲོད་པོ་འདྲ་བོ་གལ་བྱུང་སོང་བས། དེ་འདྲ་རེད། ད་སྤྱིར་བཏང་དེ་ཚད་མའི་གཞུང་ནང་ལ་ཅིག་ཚ་པོ་བཤད་རེད། དེ་ཡིན་ན་འདི་ད་ག་ཞིག་བསམ་ན། དེ་བྱམས་སྙིང་རྗེ་ཟེར་ན་དེ་ག་རེ་ཡོད་རེད་ཟེར་ན་དེ་སེམས་རེད། སོ་སོའི་སེམས་དེ་འགྱུར་བཏང་ཡོད་རེད། སོ་སོ་བསམ་སྟངས་དེ་འགྱུར་བཏང་ཐུབ་པ་རེད། ཡང་ཚན་རིག་པ་གིས་ཡང་ལབ་ཀྱི་ཡོད་རེད། ད་ཁོང་ཚོ་འདི་དབྱིན་ཇི་ཐོག་འདྲ་ཅིག་ལབ་ཡོད་ན་དེ་བོད་སྐད་ཐོག་ལ་ག་རེ་ལབ་དགོས་ཡོད་མེད་ཧ་གོ་མ་སོང་། ཁོང་ཚོ་neuroplasticity ལབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ཀླད་པ་དེ་འགྱུར་བཏང་ཆོག་གི་རེད། དེ་ནི་ང་ཚོ་ནང་ཆོས་ཀྱི་ཡོང་ན་བྱས་ན་ནི་སེམས་དེ་འགྱུར་བ་བཏང་ཆོག་གི་རེད། ང་ཚོ་འབད་བརྩོན་བྱས་ན་འགྱུར་བ་བཏང་ཆོག་གི་རེད། དཔེར་ན་ང་ཚོ་ནི་གློ་བུར་འདྲ་བའི་ན་ཁ་སོ་ནི་ཞེ་དྲག་འགྱུར་ཁ་སོ་ང་ཚོ་ཚེ་འདྲ་བ་ཅིག་ཡོད་རེད། དེ་གློ་བུར་འདྲ་བ་ཅིག་མཆོང་ཡ་འདྲ་བ་ཅིག་ཡིན་ན་དེ་ཨོ་ལིམ་པིག་ནང་ལ་ཨོ་ལིམ་པིག་གི་རྩེད་མོ་ནང་ལ་མཆོང་ཡ་འདྲ་བ་ཅིག་བྱས་ན་དེ་ཚད་ཅིག་ཡོད་རེད། ཁ་སོ་ནི་མི་ཊར་2་ཙམ་བརྒལ་སོང་ན་དེ་ཁ་སོ་མཆོང་ཡ་ཁག་ཁག་པོ་རེད། ཡང་ན་ཕར་རིང་ཐུང་འདྲ་བ་ནི་ཁ་སོ་ནི་ད་མི་ཊར་4་5་ཙམ་མ་གཏོགས་དེ་མ་གཏོགས་ནི་ཁ་སོ་བརྒལ་ཁག་ཁག་པོ་རེད། ཡིན་ན་ཡང་བྱམས་སྙིང་རྗེ་དེ་ག་ཚོད་སྒོམ་ན་ནི་ག་ཚོད་ཤུགས་ཆེ་རུ་གཏིང་ཟབ་པོ་འགྲོ་གི་རེད། དེ་ང་ཚོ་ཡང་དེ་ཏུས་འདྲ་བ་ཅིག་བཏང་ན་དཔེར་ན་ནི་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ག་ཚོད་བྱམས་སྙིང་རྗེ་སུ་སུ་ལ་ཡོད་རེད། དེ་མི་ཞེ་དྲག་ལ་ཡོད་མ་རེད་དེ། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་དང་པོ་ང་ཚོ་ནང་བཞིན་མི་རེད་བ། དེ་ང་ཚོ་ཡང་དེ་འདྲ་བོ་ཅིག་ཆགས་ཐུབ་ཀྱི་རེད་བ། ང་ཚོ་ཡང་ནི་འབད་བརྩོན་བྱས་དེ་ནས་སྒོམ་འདྲ་བོ་ཅིག་རྒྱག་བསམ་བློ་ཅིག་བཏང་ན་ང་ཚོ་དེ་ག་ལེ་ག་ལེ་ག་ཚོད་རྒྱལ་བ་རིན་པོ་ཆེ་ནང་བཞིན་བྱམས་སྙིང་རྗེ་ཆགས་ཡས་ཀྱི་ཏན་ཏན་རེད། དེ་ང་ཚོ་དེ་རང་བཞིན་དེ་ང་ཚོ་སེམས་ཀྱི་རང་བཞིན་དེ་འདི་རེད་བ། བྱས་ཙང་ང་ཚོ་དེ་ག་ལེ་ག་ལེ་ཅིག་སྦྱངས་ན་ང་ཚོ་ག་ལེ་ག་ལེ་དེ་མི་ཚེ་ན་འདི་ནང་ལ་ཡང་དེ་རྒྱ་ཆེ་ཞིག་འགྲོ་ཤག་ན་དེ་ཏན་ཏན་ཕན་ཐོགས་ཆེན་པོ་རེད། ཨ་ནི་མཁན་པོ་ལགས་ཁྱེད་རང་གིས་ད་རྒྱལ་དབང་ཀརྨ་པ་དང་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གསུང་སྒྱུར་ཞུས་ཡོད་རེད། གསུང་སྒྱུར་ཞུ་དུས་ནམ་རྒྱུན་ནས་གཞུང་ལྟ་བསྡད་ཡ་དེ་ལ་དམིགས་བསལ་ཕན་ཐོགས་ཡོང་གི་འདུག་ཨེ་ལགས། ཨོ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ག་རེ་ཟེར་ན་འདི་ག་ས་གཞུང་འདྲ་ཅིག་ལྟ་ཡ་ན་མི་གཞན་དག་ཅིག་གོ་གི་ཡོད་མེད་ཧ་གོ་གི་མ་རེད། ནས་གསུང་ཆོས་བྱེད་དུས་ལ་ནི་ཕར་ནས་ཚིག་ཅིག་ལབ་ན་མི་གཞན་དག་གིས་ཧ་མ་གོ་ན་ཁོང་ཚོ་འདི་ག་ས་ཧ་གོ་གི་མི་འདུག་ལམ་སང་ཧ་གོ་གི་རེད། དེ་ག་ས་ང་ཁྱད་ཆོས་བྱེད་དུས་ང་ཚིག་ཅིག་ལབ་ན་ཁོང་ཚོ་ཧ་མ་གོ་ན་ད་ལམ་སང་ཧ་གོ་ས་རེད། ང་འདི་འགྲེལ་བཤད་འདྲ་བ་ཅིག་རྒྱག་དགོས་ར། བྱས་ཙང་དེ་ནི་ང་རང་འདི་གཞུང་འདྲ་བ་ཅིག་བསྒྱུར་དུས་ལ་ང་འདི་བསམ་སྟངས་འདི་དྲན་དགོས་ར། ད་མི་དེ་འདྲ་ང་དེ་འདྲ་བོ་ཅིག་ལབ་པ་ཡིན་ན་དེ་ཚིག་དེ་ཏག་ཏག་འདྲ་བོ་ཅིག་བསམ་ཡོད་རེད་དེ། གཞུང་གི་ཡོང་དུས་ཏག་ཏག་འདྲ་བོ་ཅིག་ནི་མི་གོ་རྒྱུ་མེད་ན་ཕན་གི་མ་རེད། བྱས་ཙང་དེ་ནི་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ད་དེ་གཉིས་ཀ་ཕན་ཚུན་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད། ག་རེ་ཟེར་ན་གཞུང་ཡག་པོ་ཧ་མ་གོ་ན་ང་ཁྱད་ཆོས་བྱེད་དུས་ལ་ཡང་ནི་ག་སོ་དེ་བླ་མ་གི་གསུང་དེ་ཡག་པོ་གོ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་དེ་ག་སོ་དེ་བླ་མ་གི་གསུང་དེ་ནི་ལ་དེ་གོ་བ་དེ་ཨ་ནི་ཕར་ལ་ནི་གོ་བརྡ་འཕྲོད་པ་འདྲ་ཅིག་འཕྲོད་ཐུབ་པ་ཡིན་ན་རྗེས་ལ་ནི་ག་སོ་ཤུལ་ནས་བསྒྱུར་དུས་ལ་ནི་དེ་ཡང་དཔེ་ཕན་གི་རེད། མི་གཞན་དག་ལ་བསྒྱུར་སླ་བོ་འདྲ་ཅིག་ཆགས་ལ་ནི་དཔེ་ཕན་གི་རེད། དེ་ཡིན་དུས་དེ་གཉིས་དེ་དཔེ་ཕན་ཚུན་ལ་དཔེ་ཕན་གི་འདུག་བསམ་གི་འདུག་གཅིག་ལ་གཅིག་བརྟེན་ཆགས་འདུག་རེད་རེད། དེ་ནས་མཁན་པོ་ལོ་ཁ་ཤས་ཅིག་སྔོན་ལ་བོད་ལ་ཕེབས་རེད་ཟེར་གྱི་འདུག་དེའི་མྱོང་ཚོར་ག་འདྲ་བྱུང་སོང་། དེ་ག་རེ་ཆགས་འདུག་སྤྱིར་བཏང་དེ་ནས་བོད་ལ་འགྲོ་དུས་ང་ཚོ་ནས་བོད་བྲང་དགོན་པ་བྱེད་དགོས་འགྲོ་ལ་ཡོད་རོགས། དེ་ཁ་སོ་2010་ལོ་རེ་ནས་ས་ཡོམ་འོག་ལ་ནས་ཤི། དེ་འདས་དུས་ལ་ནས་བྱེད་དགོས་མི་ཕྱོགས་ལ་དཔེ་མི་མང་པོ་ནས་ཁ་སོ་བལྟས་ཡོད་རོགས། དེ་རྗེས་ལ་ནས་ཁོང་ཚོ་ནས་སླར་གསོ་རྒྱབ་དུས་ལ་ནས་ས་ཆ་གཞན་དག་ཅིག་ལ་སྤོ་སླར་གསོ་རྒྱབ་དུས་ནས། ཨ་ནི་2015་ལོར་ནས་ཚར་ཡོད་རེད། ད་ཁ་སོ་ནས་ཡོངས་རྫོགས་ཁ་སོ་ས་ཞིང་ཟླ་དྲུག་ཁ་སོ་ལ་ནས་སྒོ་འབྱེད་མཛད་སྒོ་ཅིག་ཚོགས་ཡོད་རེད། དང་པོ་ང་རང་འདིར་འགྲོ་ཡས་ཀྱི་འཆར་གཞི་ཡོད་མ་རེད། ང་རང་ཁ་སོ་ད་ནམ་རྒྱུན་ང་ནེ་པཱལ་ལ་ཡ་ནས་འཛིན་གྲྭ་ཚོགས་བོད་ཡིག་འཛིན་གྲྭ་ཅིག་ཚོགས་བསྡད་ཀྱི་རེད་དབྱར་ཁ་ལ་ཡ། བྱས་ཙང་ན་འགྲོ་ཐུབ་ས་མ་རེད་བསམ་སོང་དང་པོ། འཛིན་གྲྭ་ཚོགས་ཡོད་གསུངས་ན་མཁན་པོ་བོད་ཡིག་འཛིན་གྲྭ་ཁྲིད་ཀྱི་ཡོད་གསུང་གི་ཡོད་རེད། རེད། བོད་ཡིག་འཛིན་གྲྭ་ཁྲིད་ཀྱི་ཡོད་རེད་ལོ་ལྟར། ནམ་རྒྱུན་འདི་ག་སོ་ནས་གནས་ཚུལ་འདྲ་ཅིག་མ་བྱུང་ན་ནི་ཁྲིད་དགོས་ར། དཔེར་ན་2015་ལོར་ག་རེ་ཆགས་འདུག་ས་ཡོམ་ད་ག་སོ་ནེ་པཱལ་ལ་ཡང་ས་ཡོམ་ཆེན་པོ་ཅིག་དགུ། དེ་གོ་དུས་ད་ང་ད་འཛིན་གྲྭ་དེ་ཁྲིད་ཐུབ་མ་སོང་། དེ་ནི་ཚང་མ་ང་བོད་འགྲོ་ཡས་ཀྱི་གོ་སྐབས་འདྲ་ཅིག་བྱུང་ཡོད་རེད། མ་གཞི་ད་ལྟ་རང་འདྲ་བའི་ཅིག་ང་ཚོ་ནད་ཡམས་འདི་ཅིག་ཆགས་ཡོད་རོ། བལ་ཡུལ་ལ་ནི་དཀའ་ངལ་ཆེན་པོ་ཅིག་བྱུང་། དེ་ང་རང་འཛིན་གྲྭ་ཚོགས་མ་ཐུབ། དེ་ནས་ཚུར་ཁེ་ན་ཌ་ལ་ཡོང་རོ། དེ་འདྲ་ཆགས་ཡོད་རེད། གང་ལྟར་ལོ་དེ་ནས་ལ་ནི་ང་ཚོ་ནི་བོད་བྲང་དགོན་པ་གི་སྒོ་འབྱེད་མཛད་སྒོ་ལ་ང་བཅར་ཡོད། དེ་དུས་ལ་ནི་འཇང་དགུན་ཆོས་ལ་ནི་བདུན་ཕྲག་གཅིག་དེ། བསྡོམས་ན་ནི་ད་དེ་ངེད་ལ་ནི་སི་ལིང་ལ་ནི་ཞག་པོ་ཁ་ཤས་བསྡད། དེ་ནས་ཕར་འགྲོ་ལ་ནི་ཞག་པོ་གཅིག་ནི་བསྡད། བསྡོམས་ན་ནི་བདུན་ཕྲག་གཉིས་མ་ཟིན་ཆགས་ཡིན་ས་རེད། དེ་དུས་བོད་ནང་གི་བོད་མི་ཚོ་རེད། ས་ཆ་ཆགས་སྟངས་རེད། ཁོར་ཡུག་དང་དགོན་པ་གི་གནས་སྟངས་འདི་འདྲའི་མཐོང་ཐོས་ག་རེ་བྱུང་སོང་། ད་དེ་དཔེ་སྐྱིད་པོ་བྱུང་སོང་། དེ་ནས་ད་ས་ཆ་རྒྱ་ཆེན་པོ་དང་དངོས་གནས་ང་མང་པོ་དེ་ནས་ཐེངས་མང་པོ་མཐོང་མྱོང་། དེ་ནས་ག་སོ་རྒྱ་གར་བལ་ཡུལ་ལ་ནས་བོད་པ་མང་པོ་མཇལ་མྱོང་། ཡིན་ན་ཡང་དངོས་སུ་བོད་ལ་འགྲོ་དེ་ནས་བོད་རང་དེ་ནས་ཆེ་དེ་བོད་ཀྱི་གནས་སྟངས་དེ་འཚོ་བ་འདྲ་ཅིག་རང་ཅིག་མཐོང་ན་དཔེ་སྐྱིད་པོ་འདྲ་ཅིག་བྱུང་སོང་། མ་གཞི་ཕྱོགས་གཅིག་འདྲ་ཅིག་བསམ་ན་དེ་ག་སོ་འཇང་དགུན་ཆོས་དེ་ང་རང་གི་ཕ་ཡུལ་འདྲ་ཅིག་དྲན་སོང་། ཆེད་དུ་རི་མཐོན་པོ་མཐོན་པོ་རེད། ང་རང་གི་ཕ་ཡུལ་ལ་རི་དེ་མཐོན་པོ་ཡོད་མ་རེད། དེ་ཡིན་ན་ད་རི་དང་ཆུ་ག་སོ་ཆུ་ཀླུང་དང་ནགས་ཚལ་དེ་འདྲ་བ་ནི་ང་རང་ཕ་ཡུལ་དེ་འདྲ་པོ་འདྲ་ཅིག་ཚོར་སོང་། ཡིན་ན་ང་རང་གི་ཕ་ཡུལ་ལ་ཨ་ནི་ག་ཟེར་རི་ཆུང་ཆུང་འདྲ་ཡོད་རེད། ཁྱེད་རང་ཕ་ཡུལ་ཟེར་དུས་ཨ་རིའི་མངའ་སྡེ་ག་འདི་གསུང་གི་ཡོད། ད་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་སི་གི་ཕྱོགས། དེ་ང་རང་གི་རྨོ་མོ་དང་སྤོ་བོ་དེ་ནས་ག་ཟེར་དང་པོ་ནིའུ་ཧེམ་ཤར་དང་ཝར་མོན་ཊི་ལ་བསྡད་ཡོད་རོ། ད་དེ་ཕྱོགས་ལ་ནིའུ་ཨིང་ལན་ཟེར་གྱི་ས་ཁོངས་འདྲ་ཞིག་རེད། ལགས་སོ། ཨ་ནི་ང་ཚོ་ད་རེས་དུས་ཚོད་རྐྱེན་པས་དེ་ག་མཚམས་འཇོག་ཞུ་གི་ཡིན། མཁན་པོ་ཌེ་ཝིད་ཀརྨ་ཆོས་འཕེལ་ཁེ་ན་ཌ་ནས་ང་ཚོར་དྲ་རྒྱའི་ཐོག་ནས་འདུག་སེ་བཀའ་མོལ་ཞུས་པ་རེད། མཁན་པོ་ལགས་ནི་ད་ལྟ་ད་ཁྱོད་རང་ནད་ཡམས་སྐབས་སུ་སློབ་སྟོན་བྱེད་ཕྱོགས་རེད། བོད་ཀྱི་ནང་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་གདེང་འཇོག་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་ང་ཚོར་འདུག་སེ་ལན་གནང་སོང་། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཐེངས་རྗེས་མའི་ལས་རིམ་ལ་བསྐྱར་དུ་མཇལ་ཡོང་།